འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བོད་པའི་གནད་དོན་དེ་ག་རུ་ཐུག་པ་ཞིག་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་བསམ་པ་དང་། འཛམ་གླིང་ནང་ལ་སྟོབས་ཆེན་གྱི་རྒྱལ་ཁབ་བདུན་གཙོ་བོ་དེ་དག་དཔལ་འབྱོར་གོང་ལ་བཤད་བསྡད་པའི་གི་G7ལོ་ཡ་འདི་གི་ཉི་མ་མཐའ་མ་དེ་གི་ཚོགས་འདུ་སྐོར་སུ་ལས་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་གི་ཁོ་རང་ཚོ་གི་ཐུན་མོང་གི་བསྒྲགས་གཏམ་སྤེལ་རྒྱུ་དང་དམིགས་བསལ་གྱི་སྐྱོན་བརྗོད་ཆེན་པོ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6པའི་གི་ཚེས་པ་17ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་འཛམ་གླིང་ནང་ལ་གཙོ་བོ་དེ་དཔལ་འབྱོར་གྱི་སྟོབས་ཆེན་རྒྱལ་ཁབ་ལ་ངོས་འཛིན་བྱས་བསྡད་པའི་གི་G7ལོ་ཡ་འདི་གི་ལྷན་ཚོགས་ཐེངས་52པ་དེ་ད་ད་རིང་ཚོགས་ས་དེ་ཧྥ་རན་སི་ལ་ཚོགས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ད་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཁོ་རང་ཚོ་ཚོགས་འདུ་ཉི་མ་ཁ་ཤས་ཚོགས་ནས་ད་ཉིན་མཐའ་མ་འདི་གི་རིང་ལ་དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་གཙོ་བོ་གླེང་སློང་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་G7ལོ་ཡ་འདི་གི་ནང་ལོགས་ལ་ཡོད་པའི་གི་རྒྱལ་ཁབ་བདུན་དེ་ད་རྣམ་པ་ཚོ་མང་པོ་ཅིག་གིས་མཁྱེན་གི་ཡོད་རེད། མང་པོ་ཅིག་གིས་མཁྱེན་གི་མེད་པ་ཡིན་ན་ཀྱང་དེ་ལས་ཅིག་ཞུས་བཞག་པ་ཡིན་ན་ཨ་ནི་ཅིག་ཡང་དེ་ག་རེ་ཡིན་མིན་ཤེས་རྟོགས་ཡོང་ས་རེད་བསམ་བསམ་ཅིག་རེད་དེ། G7ལོ་ཡ་འདིའི་ནང་ལོགས་ཡིན་ན་ད་རྒྱལ་ཁབ་བདུན་ཡོད་པ་དེ་བདུན་དེ་ཡིན་ན་ཨ་མི་རི་ཀ། འཇར་མ་ནི། ཁེ་ན་ཌ། ཧྥ་རན་སི། དབྱིན་ཇི་རྒྱལ་ཁབ། དེ་ནས་ཉི་ཧོང་། ཨོ་ཡ། དེ་ནས་དེ་བཞིན་གྱི་ད་ལྟ་གི་རྒྱལ་ཁབ་གཞན་པ་གཅིག་དེ་ཨི་ཊ་ལི། དེ་བཞིན་གྱི་ད་ལྟ་ནང་ལོགས་ལ་ཚོགས་མི་གཞན་པ་མང་པོ་ཡོད་པ་ནང་ལོགས་ལ་གཙོ་བོ་གཅིག་དེ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་འདི་ཡོད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་ནི་རེད། དེ་ད་རེས་དུས་དེ་གི་ཐོག་ལ་ཡིན་ན་ཡུ་རོབ་མཐུན་ཚོགས་ཀྱི་དམིགས་བསལ་གྱི་ད་སྲིད་འཛིན་ད་ལྟ་སྤྱི་མི་ཅིག་ཡོད་རེད་བ། འདི་སླེབས་ཡོད་པ་དེ་ནི་འཛམ་གླིང་གི་རྒྱལ་ཁབ་གཞན་པ་དཔེར་ན་ཆ་བཞག་ན་རྒྱ་གར་གྱི་སྲིད་བློན་མོ་དི་དེ་ཚོ་འཛུལ་ཞུགས་བྱས་པའི་གི་དེ་འདྲ་གི་གནས་ཚུལ་དང་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དཔེར་ན་འཛུལ་ཞུགས་བྱས་པའི་གི་ད་རྒྱལ་ཁབ་གཞན་པ་གི་འགོ་ཁྲིད་མང་པོ་འདི་ནང་ལོགས་ལ་ཟུར་ཞུགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡོད་པའི་གི་གནས་ཚུལ་རེད་ནི་རེད། ད་གཙོ་བོ་དེ་རྒྱལ་ཁབ་དེ་བདུན་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད། དེ་ནས་ད་དེ་དང་འབྲེལ་བའི་གི་ཁོ་རང་ཚོ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་གི་ད་རེས་ཀྱི་ཚོགས་འདུ་འདི་གི་ཉིན་མཐའ་མ་འདི་ལ་གླེང་སློང་བྱུང་རྒྱུ་གི་ཐོག་ནས་གནད་དོན་གཙོ་བོ་གཉིས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་གླེང་སློང་བྱུང་ཡོད་པ་ཟེར་གི་རེད་བ། དང་དེ་འདྲ་ཅིག་རེད་འདུག་དེ་དང་པོ་དེ་ཅི་ཡིན་པ་ཤེས་ཡོང་དུས་ཟེར་ཙང་ད་དང་པོ་དེ་འདྲ་ཡིན་ན་ཨ་ནི་ཅིག་ད་ལྟ་ཁོ་རང་ཚོ་གི་རྒྱལ་ཁབ་བདུན་འདི་གི་ད་མ་འོངས་པར་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ད་ཧ་ཅང་གི་གནད་འགག་ཆེ་བའི་གི་གཏེར་རྫས། ཡང་ན་འཛམ་གླིང་ནང་དཀོན་པའི་གི་གཏེར་རྫས་ཀྱི་རིགས་critical minerals ལོ་ཡ། ད་དེ་འདྲའི་གི་རིགས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བརྟེན་ཡ་དེ་ཨ་ནི་ཅིག་ཇེ་ཉུང་གཏོང་རྒྱུ། ཁོ་རང་ཚོ་རང་རྐྱ་འཕེར་ཡ་ལ་ཇེ་མང་གཏོང་རྒྱུ་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲའི་གི་ཐོག་ལ་ཁོ་རང་ཚོ་ཕར་ཚུར་གླེང་སློང་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་འོ་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐོག་ལ་ཧ་ཅང་གི་གནད་འགག་ཆེ་བའི་གི་གཏེར་རྫས་འདི་གི་རིགས་རྒྱལ་ཁབ་འདི་ཚོ་གི་བརྟེན་ཡ་དེ་ཉུང་རུ། བརྟེན་ཡ་དེ་ཉུང་རུ་ཟེར་ཙམ་པ་ད་ད་ལྟ་ཁོ་རང་ཚོ་ཤུགས་ཆེན་པོ་ནང་འདྲེན་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་ཁོ་རང་ཚོ་གི་ཚོང་འབྲེལ་འདི་འདྲ་དང་འབྲེལ་བའི་གི་ཨ་ནི་ཅིག་ཧ་ཅང་གི་ཚད་མཐོན་པོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བརྟེན་འདུག་དགོས་ཡ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་མི་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་ད་སྔོན་མ་ནང་བཞིན་གྱི་བརྟེན་མ་དགོས་ཡ་སོ་སོ་རང་ཉིད་རང་རྐྱ་འཕེར་བའི་གི་ད་དེ་འདྲ་གི་ཡོང་རྒྱུ་ལ་ཁོ་རང་ཚོ་གི་དམིགས་བསལ་གྱི་ད་གྲོས་མཐུན་ནང་མ་སོང་བྱུང་ཡོད་པའི་གི་གནས་ཚུལ་རེད་འདུག་དེ་དེ་ག་འདྲ་ཟེར་ནས་བཤད་རྒྱུ་རེད་འདུག་ཟེར་དུས་ཙམ་པ་ད་ཁོ་རང་ཚོ་རྒྱལ་ཁབ་བདུན་གྱི་མ་རྩ་ཕོན་ཆེན་མཉམ་བསྡུ་བྱས་ནས་དེ་མ་རྩ་བཙུགས་ནས། ད་མ་རྩ་བཙུགས་ནས་གཙོ་བོ་དེ་ཨ་ནི་ཅིག་ག་འདྲ་རེད་འདུག་ཟེར་ཙམ་པ་Non-Chinese Mining and Refining Facilities ལོ་ནི་གང་ལྟར་དེ་འདྲའི་གི་ཆེ་ས་གི་ལས་གཞི་གི་འོག་ནས་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བརྟེན་མ་དགོས་པར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཨ་ནི་ཅིག་གཏེར་ཁ་སྔོག་འདོན་དང་དེ་བཞིན་གི་ཨ་ནི་ཅིག་ཆེ་ས་གི་རུ་ཅིག་གཏེར་ཁ་སྔོག་འདོན་བྱས་པ་མ་ཟད་གཏེར་ཁ་གཏེར་རྫས་འདི་ཚོ་ལ་ད་ཆེ་ས་གི་རུ་ཅིག་དམིགས་བསལ་གི་བཙོག་སྦྱོང་བྱེད་རྒྱུ་འདི་ཚོ་གི་ལས་རིགས་ད་གང་འདྲ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་འཛུགས་སྐྲུན་ཁོ་རང་ཚོ་གིས་བྱས་ནས་དེ་དེ་འདྲ་ཡིན་ན་གཙོ་བོ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཐོག་ལ་བརྟེན་མ་དགོས་པའི་གི་ཁོ་རང་ཚོ་གི་ལས་འགུལ་གི་ཐོག་ལ་མ་རྩ་བཙུགས་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཁོ་རང་ཚོ་མཉམ་རུབ་ཀྱི་ཐོག་ནས། གཞན་པ་གཅིག་དེ་ག་རེ་རེད་འདུག་ཟེར་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བརྟེན་མ་དགོས་པ་དེ་ནི་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་ཡོད་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་དང་མཉམ་ལས་ཀྱི་ཐོག་ནས་དེ་ནི་ཧ་ཅང་གནད་འགག་ཆེ་བའི་གི་ཨ་ནི་ཅིག་གཏེར་རྫས་འདི་འདྲ་གི་རིགས། ད་དེ་ཚོ་དང་མཉམ་དུ་མཉམ་ལས་བྱེད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ལྟར་ནང་ལོགས་ཡིན་ན་གཙོ་བོ་དེ་རྒྱལ་ཁབ་བདུན་ཁོ་རང་ཚོ་ནང་ཁུལ་ལ་ཕན་ཚུན་ཨ་ནི་ཅིག་ཧ་ཅང་གི་གནད་འགག་ཆེ་བའི་གི་གཏེར་རྫས་འདི་ཚོ་བར་ལ་ཚོང་འབྲེལ་བྱེད་རྒྱུ་ཟེར་གི་རེད་བ། དེ་དེ་འདྲ་ཡིན་ན་གཙོ་བོ་གྲོས་འཆར་འདོན་མཁན་དེ་འདྲ་ཡིན་ན་ཨ་མི་རི་ཀ་ཡིན་པ་དེ་འདྲ་ཅིག་བཤད་གི་འདུག་དེ་གི་ཡོངས་གྲགས་ཐོག་ནས་Trade Ring ལོ་ནས་འདི་འདྲ་ཅིག་ལབ་འདུག་འདི་འདྲ་ཡིན་ན་གཙོ་བོ་དེ་ད་རྒྱལ་ཁབ་ཁོ་རང་ཚོ་བདུན་ཕན་ཚུན་བར་ལ་ཨ་ནི་ཅིག་ ཅི་ཟེར་དགོས་ཨ་ལོང་ནང་བཞིན་གྱི་དེ་ནི་ཕར་ཚུར་ཚོང་འབྲེལ་བྱས་ནས་དེ་གཙོ་བོ་དེ་ད་ལྟ་གི་ཧ་ཅང་གི་གནད་འགག་ཆེ་བའི་གི་གཏེར་རྫས་འཛིན་མཛོད་ཕན་ཚུན་བར་ལ་ད་ཚོང་འབྲེལ་བྱེད་རྒྱུ། དེ་ཚོང་འབྲེལ་འདི་གི་བརྒྱུད་ནས་ཨ་ནི་གཏེར་རྫས་འཛིན་མཛོད་གི་གོང་ཚད་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་འོས་ཤིང་འཚམ་པའི་གི་གཏན་འབེབས་བྱེད་རྒྱུ་དང་། ད་དེ་སྔོན་འདི་ཚོ་གི་རིགས་ལ་ཁོ་རང་ཚོ་གི་ཅིག་སྒོ་ཁྲལ་རྒྱག་རྒྱུ་དང་དེ་འདྲ་གི་གནས་ཚུལ་བྱུང་ཡོད་པ་ཡིན་ན་ད་དེ་ཚོ་ལ་ཆག་ཡང་གཏོང་རྒྱུ་དང་དེ་ཚོ་དང་འབྲེལ་བའི་གི་ཁོ་རང་ཚོ་གི་ད་གང་དང་ཚང་མ་ལ་ཕན་ཐོགས་ཡོང་རྒྱུ་གི་དེ་འདྲའི་གི་ཨ་ནི་ཅིག་དམིགས་བསལ་གི་གྲོས་བསྡུར་བྱས་པ་ཟེར་གི་རེད་བ། གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་དང་དེ་འདྲ་ཅིག་རེད་བསྡད་ཤག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་སྟངས་འཛིན་ཤུགས་ཆེན་པོ་ཡོད་པའི་གི་ཨ་ནི་ཅིག་འཛམ་གླིང་ནང་ལོགས་ཧ་ཅང་གནད་འགག་ཆེ་བའི་གི་གཏེར་རྫས་འདི་ཚོ་ཨ་ནི་ཅིག་ད་ཁོ་རང་ཚོ་གི་མ་འོངས་པར་ཡིན་ན་དེ་གི་ཐོག་ལ་སྔོན་གཞི་བསྟེན་མ་དགོས་པ་ཅིག་ཁོ་རང་ཚོ་ནང་ཁུལ་དང་དེ་བཞིན་གི་ཨ་ནི་ཅིག་ནུབ་ཕྱོགས་ཀྱི་རྒྱལ་ཁབ་དེ་ཚོ་གི་གཏེར་རྫས་འདི་ཚོ་ལ་ཨ་ནི་ཅིག་ཚོང་འབྲེལ་དེ་ཕར་ཤུགས་ཆེ་ཙམ་བྱེད་རྒྱུ་དང་ཁོ་རང་ཚོ་ནང་ཁུལ་ལ་ཨ་ནི་ཅིག་དམིགས་བསལ་གྱི་ཕན་ཚུན་ཚོང་འབྲེལ་འདི་ཤུགས་ཆེ་ཙམ་གཏོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདི་དེའི་གི་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བརྟེན་ཏེ་ཡ་དེའི་གི་ནུས་པ་དང་ཚད་གཞི་དེ་ཚོ་ཉམས་རུ་འགྲོ་རྒྱུ་གི་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་སྐད་ཆ་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ནས་དེ་དང་མཉམ་དུ་ད་དེ་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་རྒྱུ་རེད་བ། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ད་དེའི་གི་ད་ལྟ་གནས་ཚུལ་ཐོན་བ་ལྟ་བ་ལ་ཤེས་མེད་པའི་གི་གནས་ཚུལ་རེད་དེ། ཡིན་པས་ནི་ཤེས་པ་དེ་ག་རེ་རེད་འདུག་ཟེར་ཙམ་པ་ད་གཙོ་བོ་དེ་འདྲ་ཡིན། ད་ལྟ་ཧྥ་རན་སི་གི་འགོ་གཙོ་མ་ཁི་རོན་དང་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་ད་ལྟ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་དམིགས་བསལ་གྱི་སྲིད་འཛིན་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཁོ་རང་ཚོ་བར་ལ་ཚོང་འབྲེལ་ཅིག་ཡོད་རེད་བ། ད་ལྟ་ཧ་ཅང་གནད་འགག་ཆེ་བའི་གི་གཏེར་རྫས་འདི་ཚོ་རེད། དེ་ཡིན་ཙམ་པ་འདི་ཚོ་གི་བར་ལ་ཡིན་ན་ཧ་ཅང་གི་འཁོད་མི་མྱོང་པའི་གི་ཧེ་བག་ཆེན་པོ་ཅིག་ཡོད་ཚུལ། ཧེ་བག་ཆེན་པོ་ཡོད་ཚུལ་ཟེར་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ཡིན་ན་ཧ་ལས་པ་གི་ཁེ་བཟང་ཆེན་པོ་ཆགས་བསྡད་པ་འདྲ་ཅིག་དེ་ནས་ཁོང་ཚོ་ལ་ཡིན་ན་ཨ་ནི་ཅིག་གྱོང་ཆེན་པོ་འདྲ་ཅིག་རག་བསྡད་པའི་གི་གནད་དོན་རང་བཞིན་ཡོད་ཚུལ་གང་ལྟར་དེ་འདྲ་གི་སྐྱོན་བརྗོད་བྱས་ཡོད་པའི་གི་གནད་དོན་གཙོ་བོ་གཅིག་ཆགས་བསྡད་པ། དེ་དང་མཉམ་དུ་གཞན་པ་གཅིག་ག་རེ་ལབ་འདུག་ཟེར་ཙམ་པ་གཞན་པ་གཅིག་འདྲ་ཡིན་ན་ཁོ་རང་ཚོ་བཤད་རྒྱུ་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དཔལ་འབྱོར་གྱི་བཙན་དབང་བེད་སྤྱོད་གཏོང་ཟེར་ཞུ་རུང་བ་ད་དེ་ཅི་ཟེར་དགོས་སྲིད་དོན་གྱི་ཐ་སྙད་ནང་བེད་སྤྱོད་གཏོང་དུས་economic coercion ལབ་ནས་ད་དཔལ་འབྱོར་གྱི་གནོན་ཤུགས་ཡང་ན་བཙན་དབང་དེ་བེད་སྤྱོད་གཏོང་ནས་དེ་ནི་རྒྱལ་ཁབ་གཞན་པ་ལ་ཨ་ནི་ཁོ་རང་ཚོ་གི་ཅི་ཟེར་དགོས་ཀྱི་ལས་ཀ་སྒྲུབ་ཐུབ་ཀྱི་ཁོ་རང་ཚོ་གི་འདོད་པ་ནང་བཞིན་ཟེར་ཞུ་རུང་བ་གང་ལྟར་དེ་ལྟ་བུ་གྱི་གནས་སྟངས་ཆགས་ཡོད། ལྷག་པར་དུ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དཔལ་འབྱོར་གྱི་བཙན་དབང་འདི་འདྲ་གཏོང་རྒྱུ་ལག་ཆ་འདྲ་མ་སོང་ན་གཙོ་བོ་དེ་གང་འདྲ་འདྲ་ཅིག་བྱེད་ཀྱི་ཡོད་པ་རེད་ཟེར་དུས་ཙམ་པ་ལག་ཆ་གཙོ་བོ་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་ཅི་ཟེར་དགོས་ཀྱི་དམིགས་བསལ་གྱི་ད་ཐའེ་ཝན་དང་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་སྐམ་ས་གཉིས་བར་ལ་བར་ཆད་ཅིག་ཡོད་དེ་དུས་འདིའི་གི་བརྒྱུད་ལམ་འཛམ་གླིང་གི་ཚོང་འབྲེལ་ཕར་འགྲོ་ས་གི་གྲུ་གཟིངས་ཆུ་ལམ་རེད་དེ་དུས་འདིའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་བཀག་སྡོམ་དེ་བཞིན་གྱི་ཨ་ནི་ཀྱི་ལྷོ་དང་ཤར་གྱི་རྒྱ་ནག་རྒྱ་མཚོ་ཟེར་རྒྱུ་འདི་ཚོ་གི་ཐོག་ནས་ཨ་ནི་བཀག་སྡོམ་ཤུགས་ཆེན་པོ་བྱེད་རྒྱུ་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་རེས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་འདྲ་གི་ཐོག་ལ་ཅིག་དཔལ་འབྱོར་གི་བཙན་དབང་བེད་སྤྱོད་གཏོང་ནས་དེ་ནི་རྒྱལ་ཁབ་མང་པོ་ལ་ཨ་ནི་ཅིག་བརྙས་བཅོས་བྱེད་རྒྱུ་ཟེར་ན་མི་འདུག་ཁོ་རང་ཚོ་ཁེ་བཟང་ལེན་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་དུས་དེའི་རང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དཔལ་འབྱོར་གྱི་བཙན་དབང་ཟེར་རྒྱུ་འདི་འདྲ་ཅིག་ཡིན་པ་ལ་ད་རེས་རྒྱལ་ཁབ་བདུན་གྱི་ཡོངས་གྲགས་ཐོག་ནས་དམིགས་བསལ་གྱི་བསྒྲགས་གཏམ་སྤེལ་རྒྱུ་ཟེར་རྒྱུ་རེད་བ། Joint Statement ལབ་ནས་གང་ལྟར་དེ་འདྲ་སྤེལ་ཡོད་པའི་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཐད་ཀར་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བྱ་སྤྱོད་ལ་དགག་པ་ཡང་ན་སྐྱོན་བརྗོད་བྱས་པའི་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་གནས་ཚུལ་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་གནས་ཚུལ་གཉིས་པ་དེ་ངས་གོང་ནས་རོབ་ཙམ་ཞུས་ཟིན་པ་དེ་རེད། དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་མཚོ་ཐོག་ནས་བརྒྱུད་ནས་maritime choke point ལབ་ཡ་ཡོད་རེད་བ། ད་མཚོ་ལམ་དེ་འདྲ་ཕར་ཕྱོགས་ཚུར་ཕྱོགས་ཀྱི་བརྒྱུད་ནས་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་རིང་ཁ་སང་ཡིན་ན་ད་འཕྲུལ་ལས་ཀྱི་དུས་རབས་རེད་དེ་བ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ད་དམིགས་བསལ་གྱི་འཕྲུལ་ལས་འཕྲུལ་ཆས་འདི་འདྲ་བཟོ་རྒྱུ་ཐད་ནས་ཧ་ཅང་གི་ཚད་མཐོན་པོ་རེད་བསྡད་པའི་གི་གནས་ཚུལ་ཡིན་དུས་ད་དེ་འདྲ་གི་འཕྲུལ་ཆས་ཀྱི་རིགས་མང་པོ་ཅིག་བེད་སྤྱོད་གཏོང་ནས་དེའི་གི་ཨ་ནི་ཅིག་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཚོང་འབྲེལ་དང་འབྲེལ་བའི་གི་ཨ་ནི་ཅིག་ཉེན་ཁ་ཆེན་པོ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་རང་བཞིན་ཆགས་བསྡད་དུས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འཕྲུལ་ཆས་རིགས་བཟོས་པའི་གི་དམིགས་བསལ་གྱི་བདག་དབང་ཟེར་ཡ་ཞུ་རོགས། Digital Sovereignty ལབ་ཡ་འདི་ཚོ་གི་ཐོག་ལ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་ཁོ་རང་ཚོ་གི་ངོས་ནས་སྟངས་འཛིན་བྱེད་རྒྱུ་དང་། དེ་རྗེས་ཀྱི་ཨ་ནི་འདི་ཚོར་ཅིག་ཅི་ཟེར་གི་ད་ཞིབ་དཔྱད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་ད་ཁོ་རང་ཚོ་གི་མང་པོ་ཅིག་བེད་སྤྱོད་གཏོང་རྒྱུ་དང་འཕྲུལ་ཆས་དེ་ཚོ་གི་ཡིན་ན་ཨ་ནི་རང་བཞིན་གྱི་ཁྲིམས་འགལ་གྱི་བྱ་བ་ངན་པ་ལ་ཅིག་དཔེ་འདྲ་བྱ་རྒྱུ་ན་རྒྱལ་ཁབ་གཞན་པ་གི་ཐོག་ལ་ཨ་ནི་ཅིག་མཚོ་ཐོག་ནས་གསང་བའི་གི་ཉུལ་ཞིབ་བྱེད་རྒྱུ་གི་དེ་འདྲ་གི་བེད་སྤྱོད་གཏོང་གི་ཡོད་པའི་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་ལེ་མ་རེད། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་སྔོན་མ་ཡིན་ན་རྒྱ་མཚོ་ནང་ལོགས་ནས་ཨ་ནི་འཕྲུལ་ཆས་དེ་འདྲ་རང་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དེ་ཚོ་ཡིན་ན་མཚོ་འོག་ནས་གྲུ་གཟིངས་འགྲོ་submarine ལབ་ཡ་འདི་འདྲ་བེད་སྤྱོད་གཏོང་ནས་དེ་ཚོ་གི་ཐོག་ལ་ མཉེན་ཆས་དེ་འདྲ་སྒང་ནས་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་གི་ཞབས་ཞུ་དེ་ཚོ་གསང་ཉུལ་བྱེད་ཀྱི་ཡོད་པའི་གི་གནས་ཚུལ་སྔོན་མ་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་ལེ་རེད། དེ་ཡིན་ཙང་མ་ད་དེ་འདྲ་ལྟ་བུ་བྱུང་བ་ཡིན་ན་འདིའི་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་གི་གནད་དོན་ཆགས་པ་མ་ཟད། དེ་ནས་དེ་རིང་ཁ་སང་གི་ད་འཕྲུལ་ཆས་ཀྱི་དུས་རབས་རེད། གནད་དོན་འཕྲུལ་ཆས་ཀྱི་བདག་དབང་གི་ཐོག་ནས་ཡིན་ན་རང་བཞིན་གྱི་འགལ་བ་ཆེན་པོ་ཆགས་པ་མ་ཟད། རྒྱལ་ཁབ་རང་རང་སོ་སོ་གི་ཆི་ཟེར་གི་བདེ་སྲུང་ལ་ཨ་ནི་ཅིག་ཉེན་ཁ་ཆེན་པོ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་ཚོ་གི་ཐོག་ལ་ཨ་ནི་ཅིག་ཁོ་རང་ཚོ་གི་སྐྱོན་བརྗོད་བྱེད་རྒྱུ། དེ་བཞིན་གྱི་ཨ་ནི་ཅིག་ངས་གོང་དུ་ཞུས་པ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཚོགས་ཐོག་དེ་ཡིན་ན་ཨ་ནི་ཅིག་འཛམ་གླིང་གི་ཚོང་འབྲེལ་དང་འབྲེལ་བའི་གི་བཀག་སྡོམ་དང་། དེ་ནས་ཆི་ཟེར་གི་རེད་གོ་དང་ཅིག་བར་ཆད་ཆེན་པོ་མང་པོ་ཅིག་བཟོ་བསྡད་པ་བརྒྱུད་ལམ་དེ་འདྲ་གི་ཐོག་ནས་དེ་ཚོ་ལ་ཡིན་ན་ཨ་ནི་ཁོ་རང་ཚོ་གི་ཨ་ནི་ཅིག་ཡོངས་གྲགས་ཀྱི་ཐོག་ནས་དགག་པ་ཤུགས་ཆེན་པོ་རྒྱག་རྒྱུ། དགག་པ་ཤུགས་ཆེན་པོ་རྒྱག་རྒྱུ་དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་རང་ཚོ་གི་འདི་འདྲ་བྱེད་རྒྱུ་དེ་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་དང་འགལ་ཚུལ་བཤད་པ་དང་མཉམ་དུ་ཨ་ནི་ཅིག་དམིགས་བསལ་གྱི་འཕྲུལ་ཆས་འདི་འདྲ་གི་ཐོག་ལ་བདག་དབང་གི་ཐོག་ལ་དེ་ནས་ཅིག་མཐུན་དང་མི་མཐུན་གྱི་གནད་དོན་ཤུགས་ཆེན་པོ་གླེང་རྒྱུ། དེ་འདྲ་མ་འོངས་པ་ལ་བྱུང་བ་ཡིན་ན་དེ་ལ་སྤོབས་པའི་གི་ཅིག་ཁོ་རང་ཚོ་གི་ཡིན་ན་ཨ་ནི་ཅིག་ཁ་གཏད་བཅག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོག་ནས་སྐྱོན་བརྗོད་དང་ཨ་ནི་ཅིག་བརྡ་ལན་ཟེར་ན་མི་འདུག་དེ་འདྲ་ཤུགས་ཆེན་པོ་སྤྲད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་རེས་ཨ་ནི་ཅིག་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་བདུན་འདིའི་གི་ལྷན་ཚོགས་ཐོག་ནས་ཉིན་མཐའ་མ་འདི་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་འབྲེལ་བའི་གི་གནད་དོན་གཙོ་བོ་དེ་ཡང་གཙོ་བོ་དེ་ཆི་ཟེར་གི་རེད་གོ་ཅིག་ཨ་ནི་ཚོང་དོན་དང་འབྲེལ་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་རེད་འདུག་ཡིན་པ་ཡིན་ནི་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཧ་ཅང་གི་གནད་འགག་ཆེ་བའི་གི་ད་གཏེར་རྫས་འདི་ཚོ་རྒྱལ་ཁབ་འདི་ཚོ་ནང་ལོགས་ལ་ཆི་ཟེར་གི་རེད་གོ་ནང་འདྲེན་བྱེད་རྒྱུ་དེ་ཉུང་དུ་གཏོང་རྒྱུ་ཟེར་གྱི་རེད་བ། ཁོང་ཚོ་ལ་བརྟེན་ཡ་དེ་ཉུང་དུ་གཏོང་རྒྱུ་དེའི་གི་རྒྱུ་མཚན་གཙོ་བོ་འདྲ་དེ་ཨ་ནི་ཁོང་ཚོ་བར་ཧེ་བག་སྐྲག་མོ་འགྲོ་རྒྱུ་དེ་ཨ་ནི་ཅིག་ཤེས་བསྡད་རྒྱུ་དེ་ཁོ་རང་ཚོ་གི་ད་སྐྱོན་བརྗོད་གཙོ་བོ་འདྲ་ཅིག་རེད་ཤག་ད་ཁོ་རང་ཚོ་ལ་ཁེ་ཕན་ཆེ་བ་རག་རྒྱུ། ཁོ་རང་ཚོ་ལ་གྱོང་རག་རྒྱུ་ཟེར་གྱི་རེད་བ། ཡིན་པ་ཡིན་ནི་དེའི་གི་རྒྱབ་ལོགས་ལ་གནས་ཚུལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ལྟ་བཙན་དབང་འོག་ལ་བཟུང་བསྡད་པའི་ང་ཚོ་བོད་གཙོས་པའི་གི་གྲངས་ཉུང་མི་རིགས་མང་པོ། ད་ཡུ་གུར་ཡིན་ན་ཆོག་འདུག་དེ་དེ་གི་འདི་ཚོ་གི་རིགས་ལ་ད་འགྲོ་བ་མིའི་གི་གཞི་རྩའི་གི་ཐོབ་ཐང་རང་དབང་འདྲ་མཉམ་དྲང་བདེན་དེ་ཚོ་གི་ཐོག་ནས་ལྟ་འོང་དུས་ད་ཧ་ཅང་གི་ཆི་ཟེར་གི་རེད་གོ་ཚད་དམའ་བོ། འཛམ་གླིང་ནང་ལོགས་དེ་ཚོ་རིགས་བརྩིས་པ་ཡིན་ན་ཆེས་སྡུག་ཤོས་ཀྱི་གྲས་དེ་འདྲ་གི་གནས་ཚུལ་རེད་ཡོང་དུས་དེ་ཚོ་གི་ཐོག་ནས་ཡིན་ན་རང་བཞིན་གྱི་དཔལ་འབྱོར་དང་འདི་འདྲ་གི་ཐོག་ནས་གནོན་ཤུགས་སྤྲད་རྒྱུ་དེ་ཨ་ནི་དོར་དུ་མེད་པའི་གི་གནད་དོན་འདྲ་ཅིག་ཆགས་བསྡད་པའི་གི་གང་ལྟར་དེ་འདྲ་ཅིག་ཡ་དེ་གི་རྒྱབ་ལོགས་ལ་ཡོད་པའི་གི་ཤེས་ཆོག་རེད་རེད་དེ། ཡིན་པ་ཡིན་ནི་ད་རེས་ཀྱི་ཁོ་རང་ཚོ་གི་ཡོངས་གྲགས་ཐོག་ནས་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་འདི་འདྲ་བྱེད་རྒྱུ་དེ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གླེང་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་ཚང་མ་གནས་ཚུལ་དེ་འདྲ་རྒྱལ་ཁབ་གནས་ཚུལ་སོགས་ལ་ང་ཚོ་ཡང་ད་ལྟ་ཡང་ལོ་ཤུགས་ཀྱི་ཐོག་ནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།